བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས། ད་ལྟ་ང་ཚོ་ས་ཆ་ག་པར་ཡིན་ཟེར་ན་རོ། ད་ལྟ་ང་འདི་ལ་ཡོད། བན། ཉེ་འགྲམ་སྦུག་ཐོབ་ལ་ས་ཆ་ཞིག་འདུག་རོ། ཁ་སང་ཁ་ཉིན་ད་ང་ཚོ་ཀོ་ལི་གྷལ་དབྱར་སྐྱིད་པར་ཊི་བཏང་རོ། དེ་རྩ་ནས་ད་ལྟ་ཨ་ཅག་རྩ་སླེབས་བསྡད་ཡོད། ཨ་ཅག་དེ་ཐག་ཉེ་བོ་ཞིག་དེ་ནས་མ། སོ་ལོ་ཏུན་ཉི་མ་གཉིས་པར་ཊི་བཏང་རོ། འདི་ཚར་ནས་ད་འདི་ལས་ནི་འདི་ནས་སྐར་མ་25་ལམ་ཁ་རེད་ཤི་རོ། འདི་ནས་ཨ་ཅག་ཚང་ཉིན་དེ་མ་སོབ་སོབ་ཅིག་ཉིན་པེ་ཀིའུ་ཁུ་སི་རོ། ད་ནི་ངས་ཨ་ཅག་གི་ནང་ག་འདྲས་མི་ཏིས་སྟོན་ཡ་དང་འདི་དང་ཆབས་ཅིག་སྦུག་ཐོབ་ཀྱི་ཆུ་ལོག་ལ་ནི་ཡུལ་ལྗོངས་ལ་འོ་ར་དེ་ག་འདྲས་མི་ཁྱེད་རྣམ་པ་ཏིས་ཅིག་ཕུལ་གོ་རོ། ཁྱེད་རྣམ་པ་ཁ་སང་ངེད་ཀྱི་བརྙན་ཐུང་ལྟད་མོ་འོས་སྤྲོད་གསུམ་བླུགས་བཞག་ར། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན་ན། དེ་ནང་བཞིན་གྱི་འདི་བརྙན་ཐུང་འདི་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོ། ངེད་ཀྱི་ད་ཨ་ཅག་ཁ་ཅིག་ནང་ད་གཙང་མ་དཔེ་བསྡད་ཤག་རོ། ངས་བརྙན་ཐུང་ཉུང་ཉུང་ཞིག་བཟོས་ར་བླུགས་ར་ཆུ་ལོག་འགྲོ་ར། ལྟད་མོ་སྟོན་གྱི་འདུག་ཅིག་ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན། ཡ་ད་དེ་ཨ་ཅག་གི་ནང་ཅིག་ཊུར་ཅིག་སྟོན་གོ་ར། ཨ་ཅག་ནང་ཆུ་ལོག་སླེབས་ཚར་ཡིན་ར། ནམ་རྒྱུན་འདི་ཅིག་སྒར་ཅིག་དེ། ནང་ལ་སྟོན་གོ་ར། ནང་ལ་ཚོ་ར་ཅིག་བསམ་ནང་ལ་ཅིག་དེ་ར། ནང་ལ་འཛུལ་ཡ་དེ་ར། ནང་ལ་འཛུལ་ཡ་དེ་ར་དེ་ལ་དེ་ར་ཡ། དེ་ལ་ཐབ་ཚང་གི་སྒོ་ཞིག་ད། ཐབ་ཚང་སྒོ་ཞིག་འཛུལ་ར་དེ་ཐབ་ཚང་ཡ་རེད། ཨ་ཅག་གི་ཐབ་ཚང་བྱས། འདི་ལ་རུམ་གཅིག་ཡོད་རེད། དེ་ཁུ་བསྡད་ས་རེད་ན། དུད་འགྲོ་བསྡད་ས་རེད། འདི་ནས་ཕར་འགྲོ་ར། འདི་ལ་རུམ་གཅིག་ཡོད་རེད་ཡ། ད་འདི་གཙོ་བོ་འདི་སྐུ་མགྲོན་བསྡད་ས་རེད། ད་ཁ་སང་ང་ཉི་མ་གཉིས་ཀྱི་ང་རུམ་འདི་རེད་ཡ། ད་ཨ་ཅག་ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་སྐྱིད་པོ་འདུག་ར། རུམ་གཙང་མ་གཙང་མ་བྱས། འདི་ང་རང་གི་འདི་ཅ་ཆས་ཚང་མ་འདི་ལ་བཞག་བྱས། འདི་ལ་མི་གཅིག་ཉལ་ས་ཡོད་རེད། འདི་ནས་ཕར་ཅིག་ཆུ་ལོག་ཞིག་ལྟ་གི་ར། ཡུལ་ལྗོངས་འདི་ཧང་སང་ཡོད་རེད། ཞོགས་ཀས་ཞོགས་ཀས་སོ་སོ་མོ་ཊ་བསྡད་དེ་ཅིག་ལྟ་ཡ་ར། ཆུ་ལོག་ལ་ཕར་མོ་ཊ་ཕར་སོབ་སོབ་ཅིག་བསྡད་དེ་ད་ཆུ་ལོག་ཡུལ་ལྗོངས་འདི་ཧ་ལས་པའི་ཡུལ་ལྗོངས་ཡག་པོ་འདུག་ར། འདི་ང་དེ་ཕ་གི་མཐོང་དང་ཚང་མ་བཀྲ་ཤིས་བདེ་ལེགས། འདི་དཔེ་ཡག་པོ་ཅོག་ཙེ་འདི་ཡོ་ཆ་ཆེ་ས་དང་ཧང་ས་དཔེ་ཡག་པོ་འདུག་ང་ཚོ་ལ་འདི་ཤ་ཤེ་ཡོད་ར། ག་འདྲའི་གཙང་མ་ཤ་ཤེ་ཧང་སང་ཡ་གཙང་མ་ཡག་པོ་ཤ་འདུག་ར། འདི་རུམ་ཅིག་ཆགས་ཡོད་ར། འདི་ནང་འཛུལ་ར། འདི་འཛུལ་ལ་འདི་གསང་སྤྱོད་འདུག་གསང་སྤྱོད་དེ། གསང་སྤྱོད་གཙང་མ་གཙང་མ་ཤ་ཤེ་ཡོ། ཨ་ཅག་མི་གཅིག་གིས་ཨ་ཅག་ཡི་གཙང་མ་ཟེར་དེ་ཤི་དེ། སིང་གལ་མ་དར་ལས་ཀ་ཡི་ཆེ་དེ་ཤ། ནང་མ་ད་ནང་ད་ལྟ་གཙང་མ་ཟེར་དེ་ཟེར་བཞིན་པ་ཞིག་ར། ཨ་ཅག་ཁོར་ད་ལྟ་ནང་ཡི་གཙང་མ་ཟེར་དེ་ཤ་ཞུ་ཡིན། སི་ཊོབ་སུ་གར་བཏང་དང་བཏང་བཞིན་པ་རེད་ཤ་ཞུ་གི་ཞུ་གི་ཡ། དེ་འདྲའི་ཡོད་ད། ཨ་མ་ཁོ་རང་ལས་ཀ་ཡི་ཆེ་དེ་ཤ། འདི་ནས་ཕར་འཛུལ་ར་དེ་འདི་ལ་ཊི་ཝི་ཅིག་འདུག་ར། འདི་མཆོད་བཤམས་བྱས། མཆོད་བཤམས་འདི་ཚོ་དཔེ་ཡག་པོ་བཞག་ཤག་ར། འདི་མ་སོ་ཕ་སོ་ཕ་ད་དེ་གཙང་མ་གཙང་མ་བཞག་ཤག་ད་ཨ་མ་ལགས་སིང་གལ་མ་དར་རོ། ལས་ཀ་ཡི་ཆེ་དེ་ཤག་གཙང་མ་ཡི་སི་དེ་ཤག་ར། འདི་ནི་མ་གཅིག་ར། འདི་ཕྱི་ལོགས་སུ་འགྲོ་བ་དེ་ལ་འདི་ཁ་ལག་ཟ་ས་བྱས། ཌའི་ནིང་ཊེ་བལ་ཁ་ལག་ཟ་ས། དཔེ་གཙང་མ་གཙང་མ་འདུག་ར། དེ་ཨ་མ་ཡི་གཙང་མ་སི་དེ་ཤག་ཨ་ཅག་ལགས་དེ་ངའི་ཨ་ཅག་ལགས་དེ་ནས་གཙང་མ་སི་དེ་ཤག་ད། ཕྱི་ལོགས་འགྲོ་དེ་བལ་ཀོན་བྱས་རེད། ཕྱི་ལོགས་འགྲོ་དེ་རྩེད་མོ་རྩེ་ས་ཡོད་རེད། ཕྱི་ལོགས་དཔེ་སྐྱིད་པོ་དེ་བལ་ཀོན་ཡ། དེ་ཕལ་ཆེར་འགྲོ་དེ་རྩེད་མོ་རྩེ་ས་ཕྱི་ལོགས་ལ་ཡ། དེ་ལ་མི་བསྡད་ས་འདུག་དེ་ལ་མི་བསྡད་ཆེ། ལྷོད་ལྷོད་བྱས་ནས་བལ་ཀོན་ཕྱི་ལོགས་ལ་ལྟད་མོ་ལྟ་ས་འདུག་ར། ཁང་པ་ཡ་ཡག་པོ་འདུག་ཨ་མ་སེམས་པའི་ཆེ་བ་འདུག་རེད། དེ་ཨ་མ་ལགས་ཀྱི་ཐབ་ཚང་དེ་ཨ་ནི་མ་ནི་པི་ལན་དེ་ཏིས་ད་ལྟ་དེ་རྩྭ་སྐམ་དེ་ཤི་ར། ཏེ་ཙི་པེ་ཏྲི་ལ་མ་ནི་པི་ལན་དེ་རྩྭ་སྐམ་པོ་རུ་ཆགས་དེ་ཤི། སྐམ་པོ་སྐམ་པོ་ཆགས་དེ་ཤི། མ་ནི་པི་ལན་དེ་ཏེ་ཙི་པེ་ཏྲི་ལ་ཅིག་བསྟན་འོང་ར། ཏེ་ཙི་པེ་ཏྲི་དང་ཁྱེད་ཚོ་ལ་ཅིག་བསྟན་འོང་དུ་མ་ནི་པི་ལན་དེ་སྐམ་པོ་སྐམ་པོ་ཆགས་དེ་ཤི། ཨ་མ་ལགས་ཅིག་ཨ་མ་ལགས་དེ་ཐབ་ཚང་ཡིན་གཙང་མ་ཟེར་དེ་ཤི། འདི། ད་ངས་ལྟད་མོ་ལྟ་མཁན་ཤུགས་ཆེ་ད་གོ་རེད། ངའི་ཨ་ཅག་ཨ་ཚེ་གྲོགས་རེད། མི་སི་ཊི་བེད་ཀྱི་ཨ་མ་ལགས། ཨ་ནི་གཙང་མ་བཟོས་དང་བཟོས་བཞིན་པ་རེད་ཤག་ཨ་ནི་མ་ནི་པི་ལན་འདི་དེ་སེམས་པ་སྐྱོ་འགྲོ་ཞིག་མཐོང་གི་འདུག་རོ། ང་རང་རང་ཞིག་གི་མ་ནི་པི་ལན་ལྟ་ར་ང་རང་ག་ཅིག་མ་ནི་པི་ལན་དེ་ཐུག་ག་འགྲོ་མཐོང་སོང་། མ་ནི་པི་ལན་གང་གང་གང་དེ་དེ་གང་དེ་ཤག་དེ་ནས་ཨོ་སི་འགྲོ་འདུག་རོ། དེ་སླེབས་ར་ནི་གང་དེ་ཤག་མ་ནི་པི་ལན། སྐམ་པོ་སྐམ་པོ་འགྲོ་ཆ་ཞིག་དེ་མ་ད་ཆེ་ཞིག་དེ་ཁྱོད་དེ་སླེབས་ར་རྩ་རྩ་འདུག་ཞུ་སྐམ་ཤི་ར། ཧོ་ལི་ཌེ་མང་པོ་འགྲོ་ཡིན་ཟེར་རྩྭ་སྐམ་སོང་ཟེར་ད། འོ་འདི་འདྲ་རེད། ད་དེ་རིང་ཨ་མ་གི་སྦུག་ཐོབ་ཨ་ཅག་ལགས་ཀྱི་སྦུག་ཐོབ་འཆམ་འཆམ་ཁྲིད་ཡིན་ལ་ཟེར་རོ། ནི་ཁ་ལག་ཟ་ག་ཅིག་ཁྲིད་ཡིན་ས་ཐུགས་རྗེ་གནང་ཞུ་ཡ་ཡིན། ཉི་མ་གཉིས་ཀྱི་སྐུ་མགྲོན་འདི་དཔེ་སྐྱིད་པོ་བྱུང་སོང་། བཀའ་དྲིན་ཆེ། གཙང་མ་ཡོད་ཟེར་བསྡད་ཤག་གྲོང་ཚོ་འདི་ཚོ་དཔེ། ཞོགས་ཀྱི་ཞོགས་ཇ་འདི་ཚོ་ཧ་ལས་པའི་ཞོགས་ཇ་ཡག་པོ་བཟོས་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། སོ་སོ་ཨ་ཅག་ཚོ་བསྡད་རོགས། སྐྱིད་ལོས་གར་ཁང་འདུག་ར། གཙང་མ་བཟོས་བསྡད་ཤག་ཞུ་ཡ་ཡིན། ངས་ཕྱི་ལོགས་སྟོན་གྱིན་སྟོན་གྱིན་བྱེད་གོ། ལྷན་རྒྱས་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལ། བོག་སི་དཀར་པོ་ཞིག་འདུག་འདི་ག་རེ་ཡོད་ན་འདི་ནང་ལ། སྐྱིད་འཛོམས་ར། ཝའོ་སེན་མོ་བཟོས་ལ་སྐད་མོ། ཝའོ་འདི་ཡང་ཟིང་ཚ་བོ་འདུག་ད་གི། འདི་ནང་ཅ་ལག་ཡག་ཡག་ཟེར་མོ་ལ། ཚང་མ་འདི་ཚོ་པུ་ར་ནིའུ་ཡོག་ནས་ང་སྐྱོར་ར་ད་འདི། འདི་ཚང་མ་ཀ་ལར་འདྲ་བོ་ཡིན་ས་རེད། སེན་མོ་ཀ་ལར་འདི་ཚང་མ་བཟོས། མོ་སེན་མོ་བཟོས་འོ་ར་ད། མོ་ཁེ་བོ་བཟོས་མོ་གོང་ཁེ་བོ་ཁེ་བོ་ག་ལ་བཟོས་ཡོད་ཟེར་ཡ། ཨིན་ཁྱེད་རྣམ་པ་འདི་འདྲ་བཟོ་མཁན་འདྲ་བོ་ཡིན་ན་ནི་ང་ལ་འབྲེལ་བ་བྱེད་ད་རོགས། ཡང་ན་ངེད་ཀྱི་ཁ་པར་ནམ་བར་བྱེད་ན་ཨིན་སི་ཊ་གྷ་རམ་འབྲེལ་བ་བྱེད་ན། ཝའོ། དེང་སང་དུས་ཚོད་ལ་སེན་མོ་བཟོ་མཁན་དཔེ་མང་པོ་རེད་བ། སེན་མོ་བཟོ་མཁན་ནི་དེ་འབྲེལ་བ་གནང་རོགས་གནང་ཟེར་བ། སེན་མོ་དཔེ་ཡག་པོ་བཟོ་གི་ཡོད་ས་རེད། གོང་ཁེ་པོ་སྒང་ལ་ཡོད། དེང་སང་སུད་སི་ལ་འགྲོ་ན་དཔེ་གོང་ཆེན་པོ་འདུག་ཚང་མ། ཝའོ། ཁོལ་ཇའོ་སིམ་སིམ། འདི་སྒོ་རྒྱག་ར་དཔེ་སྟབས་བདེ་པོ་བཟོས་ཤག་ར། ཡང་འདི་ཡང་སི། ཡང་འདི་ཟིང་ཚ་བོ་རེད་མཐོང་སོང་། ཝའོ་འདི་སེན་མོ་བཟོས་ས་ཡག་པོ་འདུག་སྐྱིད་འཛོམས་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨིན་ཁྱེད་རང་ཚོང་ཁང་ཆུང་ཆུང་དེ་བེད། དེ་མ་ནི་བི་ལེན་ད་ལྟ་དེ་སི་ཀྲབ་ཀྲབ་རེད་ཤག་ར། དེ་སི་སྦོམ་པོ་ཆགས་ཡག་གི་རེ་བ་བྱེད་ཀྱི་ཡོད་ད། ང་ཅིག་ཨེམ་བྷེ་སེ་ཌར་ཁང་པ་ལ་འཇོན་བྱེད་བྱེད་དེ་ད། ཝའོ་ཟིང་ཚ་བོ་ཤུགས་འདུག་དེ་མོ་ཊ་དེ་ནང་མི་དེ་དེ་ཤི། ཕྱི་ལོགས་འགྲོ་དེ་ཡོད། ཕྱི་ལོགས་ལ་ཡ་རྩི་གྲོགས་ཆུ་སྒང་འགྲོ་དེ་ཤག་ད་ཅག་ཁོ་རང་གི་ལུང་པར་སྦུག་ཐོབ་ལ་འཆམ་འཆམ་ཁྲིད་ལ་ས་ང་ལ། ད་ག་འདྲ་ཆགས་ཀྱི་མེད་གང་ཤེས། འཆམ་འཆམ་དེ་ཡག་པོ་ཆགས་ཀྱི་ཡོད་མེད། ངས་ཁྱེད་རྣམ་པ་སྟོན་གིན་སྟོན་གིན་བྱེད་དགོས་རོགས། ངེད་ཀྱི་འཆམ་འཆམ་ག་ཁྲིད་ལབ་དགོས། ག་ཁྲིད། རང་རྗེས་མ་ཁང་པ་གླས་ཀྱི་ཡིན་ན་ཁང་པ་ཁེ་བོ་དེ་འདི་འདུག་ཨ། པར་བཏབ་ས། འོ་འདི་གི་སེམས་ཅིག་སྦུག་ཐོབ་ལ་འདི་ཡོད་རེད་ཁར་ས། ཁང་པ་འདི་ནས་འཆམ་འཆམ་འགྲོ་ས་ག་ཅིག་ཁང་པ་ཞིག་བསྟན་ཡིན་ལ་ས་ཆ་གི། ད་ངས་ཁྱེད་རྣམ་པ་ལ་སྟོན་གིན་སྟོན་གིན་བྱེད་དགོས་ཕ་གི་ལི་རོ། སྦུག་ཐོབ་ཀྱི་སེམས་ཅིག་བསྟན་འོ་མ་རེད། ཡང་ཆ་དེ་དེ་དེ་ཤ། དེ་མ་ཤ་ན་དེ་ཆུ་དེ་ཚོ་ཝའོ་གེམ་ཉག་གོ་ཤེས་དེ་རྩ་དང་ཆུ་དེ་ཚོ། ཆུ་དགེ་རྒན་ཁྲོད་ཆུ་ཧེ་གཙང་མ་དེ་གི། ཨ་ཕའི་ཟམ་པ་ཞིག་དེ། ཆུ་དེ་ཚོ་ལྟ་ན་ཝའོ་གེམ་ཉག་གོ་གང་། ཡིན་པ་རེད་ཤག་ལན་དེ། ད་ཕ་ཕ་ཡི་དེ་སྦུག་ཐོབ་ཀྱི་རྒྱ་ཁང་རེད། ད་ང་ཚོ་ཕ་གི་འགྲོ་ཡར་ད་བྱས་ལ་ཡོད། རྒྱ་ཁང་། སྦུག་ཐོབ་ཀྱི་རྒྱ་ཁང་ག་འདྲའི་རིགས་གང་ཤར་ད། ད་རེ་ངོ་སོ་འཛུམ་ཞིག་ཐེངས་བ་དེ་རྒྱ་ཁང་འདི་རེད་ཡོད། ད་ང་ཚོ་བྱས་ལ་ཕ་གི་འགྲོ་གི་རང་ངས་ཕན་གི་འདི་བྱེད་དགོས། ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་པ་ལམ་ཁ་ལ་ཡོད། ད་ལྟ་འགྲོ་བསྡད་ཡོད། ས་ཆ་དེ་གེམ་ཉག་གོ་འདུག་ད་སྦུག་ཐོབ་ཡ་ས་ཆ་དཔེ་གེམ་ཉག་གོ་འདུག་གནམ་གཤིས་དེ་ད་རེས་གནམ་གཤིས་དེ་རེད་བ་དེ་ཁ་ལག་རེད། གནམ་གཤིས་དེ་དྲོད་ཡོད་རྒྱུ་འདྲ་བོ་ཞིག་འདུག་ར། ད་རིང་ང་ཀོཊ་གྱོན་ལེན་པ་ཚ་བ་ཚ་གིན་འདྲ་བོ་ཞིག་འདུག་ར། ག་ཤི་གནམ་གཤིས་དེ་ཁྱད་མཚར་འདུག་སུད་སི་གི་གནམ་གཤིས་དེ། དེ་ཡ་ཚི་རོ་ཀ་དེ་ང་གཉིས་འགྲོ་དུས། ཡ་ཨ་ཅག་ལགས་ཀྱིས་ད་འཆམ་འཆམ་ཞེ་པོ་ཞིག་ཁྲིད་ཡ་ཡིན་ས་སྦུག་ཐོབ་ལ་ཡ། སྦུག་ཐོབ་འཆམ་འཆམ་ཁྲིད་ཡ་ཡིན་ས་དེ་ནས་ཏན་ཏན་ཏན་ཆུ་མ་རེད། སྤང་ཁ་ཡོད་རེད་ཟེར་ད་ཕྱི་ལོགས་ལ་ཡ་སྤང་ཁ་ད་དཔེ་ཡག་པོ་སྤང་ཡོད་ཡོད་ཡག་པོ་དེ། སྒོར་གཞས་འདྲ་བོ་འཁྲབ་ན་ལྷག་དཀར་སྒོར་གཞས་འཁྲབ་འགྲིག་ས་རེད་ད་དེ་ཡ་ཡོད་ཆེན་པོ་དང་། དེ་ཚང་མ་སྤང་ཞིག་དེ། ཡག་པོ་ཞིག་འདུག་ཆུ་རྒྱལ་ས་ཅིག་ལས་སུ་ར་དེ་ཆུ་རྒྱལ་ས་ད་ད། ད་སྦུག་ཐོབ་ཀྱི་ཆུ་རྒྱལ་ས་རེད་ད་དེ་དེ་ནི་ཕར་འགྲོ་ན་ག་རེ་རེད། དེ་ལ་སའུ་ན་དང་ཟ་ཁང་དང་ཚང་མ་ཡོད་ས་རེད། ད་འདྲ་མི་འདྲ་ཡོད་རེད་ཟེར་ད་སྦུག་ཐོབ་ལ་ཡ། དཔེ་ཡག་པོ་འདུག་དེ་ལ་མར་ཁ་ལི་ལ་ཆེན་པོ་ཞེ་པོ་ཞིག་འདུག་ཡ། དེ་གང་གང་ཁང་པ་བཟང་དེ་རྒྱ་ཁང་རེད་ཡ། ད་ང་ཚོ་ཕ་གི་འགྲོ་ཡ་རེད་ནི་སྟོན་གི་ནས་ཆུ་བོ་ཚང་མ། ད་འདི་མ་ལེ་འགྲོ་ལེ་འགྲོ་འདུག་ཕ་བའི་ཟམ་པ་ཞིག་ད་ཟམ་པ་སྒང་ནས་ཕར་འགྲོ་ར། ད་དཔེ་ཁང་པ་དེ་དབྱར་གྱི་ལ་ཟེར་བ། ཡང་སུད་སི་ལ་བཞུགས་མཁན་དེ་ཚོ་ཡང་ཁ་ཤས་ཡང་ཁང་པ་དེ་ཚོ་གོ་གི་ཡོད་ན། ས་ཆ་ཡག་པོ་འདུག་ད་ཀིམ་ཉག་ཧ་འོ་དེ་ཤེས་ན་གི་ལ། ད་ཕ་གི་འགྲོ་ལྟ་ཡ་རེད། ག་འདྲ་ག་འདྲ་བྱེད་འདུག་ར། ཁྱེད་རྣམ་པ་ཏིང་ངེ་ཏིང་བྱེད་དགོས་ད་ལས་འགྲོ་འདུག་ས་ཆ་དེ་འདྲའི་ཅིག་ལས་ཆུ་དེ་ཚོ་ད་ཕ་ཕ་ཀིམ་ཉག་ཧ་འོ་ད། ད་འོ་འདི་ཁང་པ་ལ་ས་དེ་ས་ཆ་དེ་འདྲའི་སྐྱིད་པོ་དེ་ལོ་གསར་འགྲོ་ཁང་པ་དེ་ལ་ནི་སྐྱིད་པོ་ཟེར། ཆུ་རྒྱུག་ན་རྒྱལ་ས་དེ་ད་ད། ཝའོ་དེ་བ་ཆུ་རྒྱུག་ཆུ་དཔེ་ཡག་པོ་ད། དེ་འདྲ་རེད་དེ་ཤིང་ནགས་ཀྱི་ར་ཁང་པ་འགྲོ་ཡ་རེད་དོ། ཁང་པ་དེ་ཁྱིམ་ཉག་ཧོ་དེ་ར། མ་འོངས་པ་ལ་ང་རང་ཚོ་ཡང་ཕ་ཡུལ་གཅིག་པ། དེ་ཚོ་ངས་ལྟད་མོ་ལྟ་གི་ཡོད་ན་དེ་ཁང་པ་དེ་གླ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་རོ། ཁྱེད་རང་ཚོ་ལ་ད་དེ། འབད་བརྩོན་རང་ཡིན་ད་འབད་བརྩོན། ཁང་པ་དེ་གླ་ནས་ཡག་པོ་འདུག་ཟེར་ནས་ཞུ་གི་ཡོད། ཤ་ཟེར་རོ། འདི་ནས་ཕ་ཀེམ་པིང་བྱེད་ས་དཔེ་ཡག་པོ་འདུག་ཕ། ཕ་ཆོས་ཀེམ་པིང་བྱེད་ས་བྱེད། འདི་ནས་མ་འགྲོ་ར་འདི་ཁང་པ་འདི་གླ་ཡ་རེད། ཁང་པ་འདི་ལ་ཡ་ར། ཁང་པ་དེ་འདྲའི་ཁྱོད་རྣམ་པ་ཁང་པ་གླ་ཉོ་ཐོན་ན། པར་ཊི་ཧེམ་རེད་ད། པར་ཊི་ཧེམ། བུག་ཤོབ། ཁང་པ་དེ་མི་ག་ཚོད་ཉལ་འདུག་ཟེར་ན། མི་25་ཉལ་ཐུབ་འདུག་ད། ཡོད་དེ་ཉལ་ཁྲི་50་ཟེར། ཡག་པོ་འདུག་ད། ལོ་གསར་བཏང་ཡག་ད་འགྲིག་ལོ་གསར་བཏང་ཡག་ཏག་ཏག་རེད། རེད་ད། པར་ཊི་བཏང་ས་ཅིག་ཁང་པ་ཡ། གཞན་པ་བུ་གུ། པར་ཊི་ཧེམ་ག་ཅིག་ཁང་པ། སྒང་འདི་ཉལ་ས་རེད་པ། སྒང་འདི་ཉལ་ས་མི་50་ཤོང་གི་ར། མི་50་ཤོང་གི་རེད་ལ་ཁང་པ་དེ་ར། ཨ་ནི། ད་ལྟ་བར་ཤུགས་ཆེ་མི་གླ་མཁན་མང་པོ་ཡོད་ཀྱི་རེད། བེན་དང་དེ་ཚོ། ཆུ་རྒྱག་ས་དེ་ཐག་ཉེ་པོ་དེ་ནི་ང་དེ་ག་ས་ར། ཁང་པ་གླ་ས་དེ་གཙོ་བོ་དེ་མཐུན་རྐྱེན་ཡག་པོ་དགོས་འདུག་ར། ཆུ་རྒྱག་ས་དེང་སང་དུས་ཚོད་ལ་སྤུ་གུ་མང་པོ་ར། སྤུ་གུ་དེ་ཚོ་ཆེད་དུ་ར་ཆུ་རྒྱག་ས་སྐྱིད་པོ་བྱས་རྒྱ་གང་འགྲོ་ན་འགྲོ་ཆོག་ཆོག་ཨེ་ཀེམ་ཉ་ཧོ་ད། ཨ་ནི་ལྕགས་རྟ་འགྲོ་ཡོད་ན་ལྕགས་རྟ་བཏང་ས་ཧ་ལས་པའི་ཡག་པོ་འདུག་ཨ་ནི་ང་རང་ཚོ་ཕ་ཡུལ་གཅིག་པ་དེ་ཚོ་མང་ཆེ་ཤིང་ནགས་ཀྱི་འགྲོ་ཡ་དགའ་བོ་ད་དེ། ཤིང་ནགས་ཀྱི་ལ་ཁ་བ་འཛག་ཚ་རེད་གང་ལ་ཡ། འདི་བ་ཆུ་དེ་ཞོགས་ཀྱི་ཆུ་གྲང་མོ་རྒྱག་འགྲོ་ན། དེ་ཆུ་དེ་ཧྥི་རི་རེད་རེད་མིན་ལ། འོ་ཐུགས་རྗེ་གནང་། ཕ་གི་ལ་སའུ་ན་ཆུ་རྒྱག་ས་ཚང་མ་འདུག་འདི་དུས་ཆོད་ཆོག་ལ་ར། ཀེམ་པིང་འདུག་ར། དཔེ་ཐག་ཉེ་བོར་བྱས་མོ་ཊ་བཞག་ས་ནི་ལྔ་དྲུག་ཅུ་འདུག་ར། ཁང་པ་ཕྱི་ལོགས་ལ་མོ་ཊ་བཞག་ས་དཔེ་ཡག་པོ་འདུག་ད་འདི་སྒང་འདི་རྒྱ་གང་རེད། ད་རྒྱ་གང་འགྲོ་ཡ་ར། ད་རྒྱ་གང་ཁྲིད་ཡ་ཡིན་ལ་སྟེང་ནས་བྱེད་དགོ། ག་རི་སྒང་ལ་བཞག་ས་ཡོད་རེད་ལ་རྒྱ་གང་འགྲོ་ན། དེ་ཟམ་པ་འདི་ལ་མོ་ཊ་གཅིག་མ་འགྲོ་ཡ་ས་མ་རེད་ད། མོ་ཊ་གཉིས་འགྲོ་ན་དཀའ་ལས་ཁག་པོ་རེད་ཤག་མོ་ཊ་གཅིག་རེད། འདི་ག་མོ་ཊ་འགྲོ་ན་མོ་ཊ་གཅིག་མ་འགྲོ་ཆོག་མི་འདུག་ར། འོ་འདི་ཞུ་ཡ་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་། ད་དེ་ཅི་ཤན་ལོ་རྗེས་མ་ཁང་པ་རག་ཡ་གི་རེ་བ་ཡོད། བཀྲ་ཤིས་བདེ་ལེགས། མོ་ཊ་རྫིག་པོ་ཅན་ཉལ་དེ་དང་མོ་ཊ་དཀོན་མཆོག་གསུམ་བོལ་བོ་དེ། བོལ་བོ་ཞིག་འདུག་34000་རེད་ཤག 34000་ཡག་པོ་འདུག་ད། མོ་ཊ་ཡག་པོ་ཡག་པོ་འདུག་དེ་ནི་ཕར་ཚང་མ་མོ་ཊ་ཅེར་ཅེར་ཅེར་བ་ད། ཆུ་ཨེ་འདྲའི་འབོ་བོ་རེད་ད། ཆུ་ལྟ་དང་མ་ཡིན་གོ་ད་ལུང་པ་ཁ་ཤས་ཆུ་མེད་ནི་ད། ལུང་པ་ད་ཆུ་ལྟ་དང་། ཆུ་ག་བ་སང་ཆུ་ལིག་ད་ཆུ་ཡའི་འབོ་བོ་འདུག་ཡ་སུད་སི་ལ། ཨ་མ་མ་མ་ཆུ་དེ་ཚང་མ་ངའི་གཞིས་ཆགས་སླེབས་ན་དགའ་ལ། གཞིས་ཆགས་ཆུ་ག་ནས་འབོ་བོ་ཆགས་ཡོད་རེད་ཡ། གཞིས་ཆགས་ལ་ཆུ་དཀའ་ངལ་འདུག་ང་རང་ཚོ་ཀོ་ལི་གྷལ་ཆུ་དཀའ་ངལ་ཞིག་འདུག་ད་དེ་ཆུ་དེ་ཀོ་ལི་གྷལ་གཞིས་ཆགས་བཏང་དགོས་ས་ད། དངོས་གནས་སུ་ཆུ་དཔེ་ཡག་པོ་འདུག་ཆུ་འབོ་བ་ལ་སུད་སི་ལ། མའི་གོཌ། སྨྱོན་པ་རེད་ཤག་ལེ། འདི་ཨ་ཅག་དེ་དེ་དེ་ཤི་ད། སིན་སྨྱོན་པ་རེད་ཤག་ལེ། སིན་ཡ་སྨྱོན་པ་རོ་དེ། སིན་ཡ་ཡག་པོ་དེ་མ། སྨྱོན་པ་རེད་ཤག་ལེ། སིན་དེ་ཕའི་དར་ལྕོག་དེ་ག་རེ་གི། ཕ་བའི་དར་ལྕོག་དེ། དར་ལྕོག་དེ་ག་རེ་ཡིན་ན། ཁྱེད་རྣམ་པ་བར་ལ་ཕྱིན་ཁྲིད་དོ་ར། དར་ལྕོག་དེ་ག་རེ་ཡིན་མིན་ངས་གོ་ཚོད་མ་སོང་། ཁྱེད་རྣམ་པ་བར་ལ་ད་སུད་སི་ལ་བཞུགས་མཁན་ནི་དེ་ཕྱིན་ཁྲིད། དར་ལྕོག་དེ་ངས་གོ་ཚོད་མ་སོང་། ད་ཕལ་ཆེར་ཕལ་ཆེར་སླེབས་འགྲོ་ཡ་ས་རེད་ཡ། ད་ཅིག་ཁྲིད་ཡ་ཡིན་ལ། ད་རིང་ཕའིབ་སི་ཊར་ཟ་ཁང་འགྲོ་ཅིག་ལ། དེ་ཨ་ཅག་ལགས་ཀྱི་ཟ་ཁང་ཞིག་ཁྲིད་ཡ་ཡིན་ལ་ད། ག་རེ་ཟ་ན་འདོད་པ་རེད་ཟ་ད། ད་ཞོགས་ཇ་ཡག་པོ་ཟ་ཡི་ར་ཁ་ལག་ད། ཟ་དུས་ཟ་མར་ཡིན་ལྟ་གི་བསྡད་ཆོག་ད། སུད་སི་གི་དར་ལྕོག་སུད་སི་དར་ལྕོག་ཝའོ་སིང་ཚོ་དེ་གི་དེ་གི་ཡག་པོ་ད། ཝའོ། ཁྱེད་ཚུར་ཁ་སྟོན་ད། ཝའོ་སིང་ཚོ་མིག་ཤེལ་དེ་ཁྱོན་འགྲིག་ད། དེར་པར་ཞིག་རྒྱབ། དེ་སྐོ། སིང་ཚོ་ཝེ་ཐེ་ཤི། འགྲོ་ད། ཆུ་བཏུང་ཡ་རེད་དེ། སུད་སི་ལ་ཆུ་བཏུང་ཆུ་དཔེ་མང་པོ་འདུག་ར། ཆུ་ཞིམ་པོ་དཔེ་ར་གྲང་མོ་གྲང་མོ། ཆུ་བཏུང་ནི། ཁ་ཅིག་ཆུ་བཏུང་ཡ་ལ་ཟ་བར་བཏུང་འདི་ཡ། ངས་ཆུ་ཞིག་བཏུང་བ་ལ་ག་འདྲ་ཞིག་བཏང་། ཞིམ་པོ་དེ་ཅིག་བཏང་བ། ཞིམ་པོ་དེ་ཞིམ་པོ་དེ་ཆུ། ཆུ་གྱོང་མི་འདུག་འགྲིག་ཤག་འགྲོ། ནང་འདི་འདྲ་ཡོད་རེད་ཟེར་ད་ལབ་དུས་ཤིག་ད་སྙིང་རྗེ་ལ་སུད་སི་དར་ལྕོག་ཝའོ་ཧོ་སྙན་པར་ཤི། ཝའོ། བན་གྱི་དར་ལྕོག་འདི་འདྲ་བྱས་ས་བན་ཁ་ཤས་དར་ལྕོག་དེ། ས་གནས་ཀ་འདི་བན་གྱི་དར་ལྕོག་རེད། དེ་བ་དེ་ཧ་གོ་མ་སོང་། ཧ་གོ་དར་ལྕོག་ཅིག་དང་དེ་ཧ་གོ་མ་སོང་། དེ་བ་དེ་སུད་སི་དར་ལྕོག་རེད། ཝའོ་སང་སང་ཡིན་ད། སེམས་ཡག་པོ་དེ་དེ་ནི་ད་སེམས་ཡག་པོ་དེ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 ་ད་ཐེམ་ཐེམ། དེ་ཆ་ག་ལ་ཆུ། སྒོ་པི་ག་ནས་དེ་ཆུ་དེ་རང་ག་རང་དཔེ་ཡག་པོ་དེ་བཙོང་ཡ་འདུག་ད་དེ། ཝའོ་ཆུ་མི་ཤིན་ཚ་བོ་ཚ་བོ་ཡག་པོ་ཚོད་འདུག་ཨ། 600་900་ཤ། སུད་སི་གི་སྒོར་མོ། འདི་ཨ་རུ་ལེ་སི་འདི་འདྲ་ཞིག་སྤྲད་འོང་ས་འདྲ། ཨ་རུ་ལེ་སི་ཆུ་སྐམ་པོ་འདུག་ཡག་པོ་འདུག་ཨ། འོ་ད། འདི་སེམས་ཚ་བོ་འདུག་འདི་འཕྲོ་བརླག་རེད་ས་མ་བཟང་འདུག་ཡ། ཝའོ། སྦུག་ཐོབ་ཀྱི་རྒྱ་གར་སྔོན་མ་དེ་འདྲ་ཡིན་ཟེར་རོ། དེ་འདྲའི་འགྲོ་ཅེས་ཞུ་རོགས། ཁྱེད་རང་ཚང་མ་ཀློག་དང་། ད་དེ་རྒྱ་གར་ཚེ་ཚེ་སླེབས་འགྲོ་དེ་ད། ཧ་བས་དེ་རྒྱ་གར་རེད། ཉི་མ་རྒྱལ་ས་མཐོང་བ་ད་བས། སྦུག་ཐོབ་ཀྱི་རྒྱལ་ས། ཧུ། ཧ་བས་ཀྱི་ཐོམ་དེ་ད་དེ་ཐོམ། ཐོམ་གཅིག་ཨ་ལོ་དེ། ཐོམ་གཅིག་ཨ་ལོ་གྱི་ཚ་བ་ལ་ཡོད། ཉིན་དེ་ཞིག་ལྷོད་ལྷོད་བྱས་ཏེ། དེ་ཐོམ་མཐོང་ས་དེ་ཐོམ། བན་གྱི་ཐོམ་རེད་ད། ཆུ་གཏོང་ཡག་པོ་ཞིག་གཏོང་བ་ད། ཆུ་ལ་སྒུར་སྒུར་བྱས་གཏོང་བ་ད། མཚན་ཉིད་དང་ལྡན་པ་བྱས་གཏོང་བ་རེད་ཆུ་ལས་དེ་ཚོ། ཁྲོན་པ་རེད་ཟེར། རྒྱ་བོད་ཁྲོན་པ་གཟུགས་པོ་འདྲི་ས། གཟུགས་པོ་འདྲི་ས་མ་རེད་ད། ཀྲང་ཀི་ནི་འདྲི་ས། ཆུ་ལེན་ས། སེམས་ཡག་པོ་དང་དེ་མ་ཡ། རྒྱ་གང་གང་ལས་ས་ཟེར་ཟེར། ནི་མ་འདི་ངན་དང་ཞོ་མ་རེད། ནི་མ་འགྲོ་ས་དེ། མ་འགྲོ་ས་ཡོད་ས་དེ་མ་སྐས་འཛེག་ད། ད་དེ་སྦུག་ཐོབ་ཀྱི་རྒྱལ་ས། ངའི་ཨ་ཅག་གི་ཕ་ཡུལ། རྒྱ་གང་གི་རྒྱ་བོད་ཀྱི་ཕ་ཡུལ། འདི་ལ་བོད་པ་མང་པོ་ཞིག་བཞུགས་ཡོད་ཀྱི་ཚང་མ་ལ་འཚམས་འདྲི། བཀྲ་ཤིས་བདེ་ལེགས། སྦུག་ཐོབ་ལ་བོད་པ་དེ་ཡོད་རེད། སྦུག་ཐོབ་བོད་པ་བཞུགས་མཁན་ཚང་མ་ལ་འཚམས་འདྲི་ཡོད། ཤེས་རབ་007གི་དེ་རི་སྒང་ནས་མ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ད་དེ་ཨ་ཅག་མཉམ་དུ་དེ་ལྟད་མོ་ཅིག་ལྟ་དེ་ཡ་ད་སེམས་ཡུལ་ལྗོངས། ཡུལ་ལྗོངས་དེ་སྨྱོན་པ་རེད་ཤག་ལས་སྨྱོན་པ། ཨ་ནི་མ་འགྲོ་རྒྱ་གར་སླེབས་ཚར་ཏེ་རྒྱ་གར་གྱི་བན་གྱི་དེ་དར་ལྕོག་བཏགས་ད་དེ། ཝའོ་འདི་གང་གང་ད་བས། འདི་རེད་ད་རྒྱ་གར་ཟེར་འདི་འདྲའི་གྲོགས་ཅིག་ས་ད་ཆུ་འཁྱིལ་ས་རེད་ཟེར་རེད། ཨ་མ་རྒྱ་བོ་གཟུགས་པོ་བཀྲུ་ཡོད་ཀྱི་ད། ངོ་མ་ངོ་མ་ཆུ་ལེན་ས་རྒྱ་གར་ལ་ཡོད་འདི་འདྲ་བོ་ཡིན་ཟེར་ར། ངོ་མ་ངོ་མ་སུས་ཟེར་འདི་འདྲ་ཡོད་ཟེར་ར། ཆུ་དྭངས་པོ་དྭངས་པོ་ད་དེང་སང་ད་འདི་འདྲ་ཡོད་མ་རེད། ཡ་ད་སྦུག་ཐོབ་ལ་ཀོ་ཧྥི་ཞིམ་པོ་ཞིག་བཏུང་དགོས་དེ་ཨ་ཅག་མཉམ་དུ་དེ་བཀའ་དྲིན་ཆེ་སྦྱིན་བདག་ལ། སྦྱིན་བདག་ལ་ད་སྦུག་ཐོབ་ཀྱི་རི་སྒང་ལ་ད་རྒྱ་གར་ལ་ཀོ་ཧྥི་བཏུང་དགོས་ཁྲིད་ས་དངོས་གནས་སུ། རྒྱ་གར་ལ་ཀོ་ཧྥི་བཏུང་དགོས་ཁྲིད་སོ་རྒྱབ་ལ་མི་རང་ད་དེ་ཤ་ཤ་འདུག་ད། མང་དུ་ནས་མི་ད་སྦུག་ཐོབ་ལ་ཀོ་ཧྥི་ཞིམ་པོ་ཞིག་བཏུང་དགོས་རྒྱ་གར་ལ་ད་རེད། དེ་ཀིམ་ད་འོ་འདྲ་མི་མང་པོ་དེ་ཁྲི་རེས། སུད་སི་སླེབས་ཚར་ནས་ཀོ་ཧྥི་ཡིན་གཅིག་བཏུང་བ་དང་། དེ་ཞེ་དྲག་མི་འདུག་ཀོ་ཧྥི་བཏུང་ན་ར། ངས་ཞེ་དྲག་ཀོ་ཧྥི་ར་རི་གང་ཀོ་ཧྥི་ལས་བྲོ་ཁག་འགྲོ། ཤི་མ་དེ། ཀོ་ཧྥི་ཞིམ་པོ་ཡིན་འདུག་ཆེ། དེ་ནས་ཧི་མ་ལ་ཡའི་ཟ་ཁང་ཞིག་ཏུ་ཁ་ལག་ཅིག་ཟ་དགོས་བསམ་སོང་ར་ད་མི་འདུག་ད་ར། ཧི་མ་ལ་ཡའི་ཟ་ཁང་ལ་དེ། ཤ་བག་ལེབ་ཞིམ་པོ་ལ་ཤ་བག་ལེབ་ཟ་དགོས་བསམ་སོང་ར་ཤ་བག་ལེབ་དེ། གོང་ཚད་དོ་དེ་ཁྲིད་ཤི་ར། ཤ་བག་ལེབ་ཞིམ་པོ་ཞིག་ཟ་དགོས་བསམ་སོང་ད་ཤ་བག་ལེབ་མི་འདུག་སྒོ་བརྒྱབ་ཤག་ད་ད་རིང་དེ། ཧི་མ་ལ་ཡའི་ཟ་ཁང་ཅིག་ཏུ་སྦུག་ཐོབ་ལ། ཡ་ད་པི་ཛ་ཅིག་ཟ་ཤག་མ་རེད། སྦྱིན་བདག་ལ་བཀའ་དྲིན་ཆེ་ཡོད་ད་སྦྱིན་བདག་ལ་བཀའ་ལེགས་ཏེས་ད་ད། པི་ཛ་ཞིམ་ཉག་པོ་འདུག་ད། སྦུག་ཐོབ་ཀྱི་པི་ཛ་ཞིམ་ཤོས་རེད་ལ་ཟེར། པི་ཛ་ཞིམ་ཉག་པོ་ཟོས་ཤག་ཟེར་ཏེ། ཁོང་ཚོ་ཞིམ་པོ་ཡོད་རེད་ལེ། ཟ་ད་ད་ག་ལེ་ཏེས་ཅིག་བྱེད། འོ་དེ། ཚ་བོ་ཚོ་འགྲོ་ད། ཚ་བོ་ཚོ། ཞིམ་པོ་ཟོས་ཤག་པི་ཛ་ཡང་། འདི་ཕ་བའི་ཆུ་རྒྱལ་ས་རེད་ཤག་ཆུ་རྒྱལ་ས་ད་དེ་ཆུ་རྒྱལ་ས་དེ་ཚང་མ་མཐོང་གི་འདུག་ད་སྦུག་ཐོབ་ཀྱི་ཆུ་རྒྱལ་ས། ཨ་སེམས་དཔེ་ཡག་པོ་ཡ། ལྟེ་བ་རྒྱལ་ས། ཝའོ་ཆུ་རྒྱལ་ས་དེ་ཀིམ་ཉག་པོ་ད་ཕ་བའི་དེ་ང་ཚོ་ཁང་པ་ཞིག་ལྟ་ག་རེད་སོང་འདི་ཕ་ཡུལ་ཕ་ཡུལ། ཕ་བའི་ཁང་པ་འདི་ད་དེ་པ་དེ་ད་ཁང་པ་རེད་ཤག་གཡས་ར་རེད་ཤག་ཀིམ་ཉག་པོ་འདི་ད། དེ་ཕ་འདྲ་ཕ་ཆུ་ཚང་མ་དེ་རེད་ཤག་ཀེམ་པིང་ཡ་ཀེམ་པིང་བྱེད་ས་རེད་དེ། དེ་ཤིང་ནགས་ནི་མ་ཚང་མ་ཀེམ་པིང་བྱེད་ས་རེད་ཤག་ཨ་ནི་སྤུ་གུ་དེ་ཚོ་ནི་ཆུ་རྒྱག་ག་འགྲོ་གི་ཡོད་དོ། ཆུ་གི་སར་ཡོད་ཐག་ཉེ་པོ་ཡོད་དེ། ཉག་པོ་དང་། སེམས་དང་། སྦུག་ཐོབ་ཀྱི་ཡུལ་ལྗོངས་སྨྱོན་པ་རེད་ལ་ཡིན་ད་ཀོ་ཕི་ཅིག་བཏུང་། ད་འདི་ནི་མ་ཅིག་སྐོར་ར་རྒྱབ་ད་ག་ལེ་ག་ལེ་ག་ལེ་མ་ལོག་འགྲོ་ཡིན་ར་ཕ་གི་དོ་ཆེ་བོ། ཀོ་ཕི་ཞིག་བཏུང་ཚར་ཡིན། ད་ལོག་འགྲོ་ཡིན་ག་ལེ་ག་ལེ། ཁོང་ཚོ་ཚོ་ཡག་ཤོས་ཅིག་ལ་པར་ཀི་པི་ལེ་སི་དཔེ་ཡག་པོ་དེ་བེ་སུག་པར་ཀི་པི་ལེ་སི་དེ་ཚང་མར། ཉི་མ་དེ་བསྡད་ཤག་དང་། བེ་སུག་པར་ཀི་པི་ལེ་སི་20་ཟེར་ཡ། འོ་འདི་དཔེ་ཡག་པོ་དང་། པར་ཀིང་དེ་གལ་ཆེ་ཤོས་རེད་ད། དེ་ཚང་མ་པར་ཀིང་དེ། བེ་སུག་རང་གི་ཆེད་དུ་དེ། ནུར་ཕོར་བེ་སུག་ལ་ད་དེ། དཔེ་ཡག་པོ་དེ་དེ་པར་ཀིང་དེ་ཧང་སང་ཡ་རེད། ད་ཕྱི་ལོགས་ད་ན་ར་ཁང་པ་དེ་འདྲའི་ཅིག་རེད་ད། བི་ལོག་དེ་འདྲའི་རེད་ད། ཁང་པ་ཡ་ཆེན་པོ་དང་དེ་ཚང་མ་རེད། ཁང་པ་ཡག་པོ་དེ་དང་ཡ་ས་ཆ་གི་མྱང་བོ་དང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།